གསན་གཟིགས་པ་རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མར་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྦྲགས་བྱས། ད་རྒྱུན་རིང་པོ་ཞིག་དེ་ནས་མར་སྐད་ཆ་བཤད་ཀྱི་གོ་སྐབས་དང་དུས་ཚོད་ཞིག་རག་མ་སོང་། ཨ་ནི་ལྷག་པར་དུ་ད་དེ་རིང་ཨ་ནི་སངས་རྒྱས་གཉིས་པ་གུ་རུ་རིན་པོ་ཆེ་གི་ཨ་ནི་དུས་ཆེན་ཚེས་བཅུ་དང་སྟབས་བསྟུན་བྱས། ཨ་ནི་སངས་རྒྱས་གཉིས་པ་གུ་རུ་རིན་པོ་ཆེ་དེ་ཉིད་ཀྱི་ཨ་ནི་མཛད་པའི་མཛད་པ་དང་ནི་ཆ་ཤས་ཅིག་དང་སྟབས་བསྟུན་ནས་ཚིག་ཁ་ཤས་ཤིག་བཤད་ན་དྲན་སོང་། ནི་ལྷག་པར་དུ་ད་ང་རང་ཚོའི་ཨ་ནི་འཆམ་ཟེར་ནས་ད་གནང་སྲོལ་ཡོད་པ་རེད་བ། ལྷག་པར་དུ་ང་རང་ཚོའི་ཧི་མ་ལ་ཡའི་བོད་བརྒྱུད་ནང་བསྟན་གྱི་ཨ་ནི་ནང་ལ་ཨ་ནི་དགོན་པ་རེད། ད་ག་ནང་བཞིན་དུ་བྱས་ནས་ཁག་ནང་ལ་ཨ་ནི་ང་ཚོ་འཆམ་འཁྲབ་ཡ་གི་དེ་ནི་ལུགས་སྲོལ་ཅིག་ཡོད་པ་རེད། དེ་ཡི་ཨ་ནི་འཆམ་དེའང་གཙོ་བོ་ང་རང་ཚོའི་ཨ་ནི་གུ་རུ་རིན་པོ་ཆེ་གི་ཨ་ནི་མཛད་པ། ད་སྤྱིར་བཏང་གི་གུ་རུ་རིན་པོ་ཆེ་གི་མཛད་པ་ཟེར་མཁན་དེ་ང་རང་ཚོས་མཐའ་གཅིག་ཏུ་བློ་ཡིས་བཟུང་ཡ་འདྲ་བོ་དང་། དེ་ཙམ་གྱིས་ཨ་ནི་མཛད་པ་དེ་ཙམ་ཞིག་ཡོད་རེད། དེ་ཙམ་ཞིག་ཡོད་མ་རེད་ཟེར་ན་ཨ་ནི་བརྗོད་ཐུབ་པའི་དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་ཡོངས་སུ་གྲགས་པའི་ཨ་ནི་ང་རང་ཚོ་གུ་རུ་རིན་པོ་ཆེ་གི་མཛད་པ་ད་གཙོ་ཆེ་བ་དེ་ནི་གུ་རུ་མཚན་བརྒྱད་ཀྱི་སྒོ་ནས་ཨ་ནི་ཞུ་གི་ཡོད་རེད། དེ་ཡིན་དུས་སྐབས་སུ་གུ་རུ་མཚན་བརྒྱད་ཀྱི་སྐུ་འཆམ་ཟེར་ན་མི་འདུག་འཆམ་དང་འབྲེལ་བའི་ཚིག་ཁ་ཤས་ཤིག་དེ་ནས་མར་ཞུ་བ་ཡིན་ན་ཡང་ཐུགས་ཕན་གསོ་གི་མིན་འགྲོ། སྤྱིར་བཏང་གི་འཆམ་ཟེར་མཁན་དེ་ང་རང་ཚོའི་ཅིག་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱིས་ཨ་ནི་ཅིག་གསར་དུ་སྲོལ་བཏོད་པ་ཙམ་དུ་མ་ཟད་པའི་ཨ་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཀྱང་ཨ་ནི་གསུངས་བཞག་པའི་མདོ་དང་རྒྱུད་སྡེ་རྣམས་སུ་དེ་འདྲ་ཅིག་ཨ་ནི་ཡོད་བསྡད་པའི་ཁུངས་ཡོད་པ་དང་ལུང་ཡོད་པ་ཅིག་ཆགས་ཡོད་པ་རེད། ལྷག་པར་དུ་ང་རང་ཚོས་ད་ད་ལྟ་འཇམ་དཔལ་མཚན་བརྗོད་ནང་ནས་གསུངས་ཡོད་པ་ནང་བཞིན་བྱས་ནས། གོམ་པའི་སྟབས་ཀྱིས་གར་བྱེད་པ། དཔལ་ལྡན་ལག་པ་བརྒྱད་གང་ལ། ནམ་མཁའ་ཁྱབ་པ་གར་བྱེད་པ་ཟེར་ཏེ་གར་གྱི་མཆོད་པ་དེ་གསུང་གི་ཡོད་པ་ནང་བཞིན་ཙམ་དུ་མ་ཟད་ནི་སྤྱི་མདོ་དགོངས་འདུས་ལས་ཀྱང་ཨ་ནི་མདོ་སྤྱི་མདོ་དགོངས་འདུས་ནང་ལ་ཡང་ཨ་ནི་ག་གསུངས་པ་ཟེར་ན། དུག་གིས་དུག་ནད་བསལ་བ་བཞིན། ཐབས་མཆོག་དཔག་གིས་མི་ལང་ཡང་། མཛད་པ་གར་གྱི་ཕྱག་རྒྱ་མཛད་ལ་དེ་ལ་འདུག་ཕྱག་རྒྱ་གར་གྱི་མཆོད་པ་དེ་གལ་ཆེན་པོ་ཅིག་དང་དོན་ཆེན་པོ་ཅིག་དམིགས་བསལ་གྱི་སྔགས་ཀྱི་གཞུང་དང་འབྲེལ་ནས་གསུང་ཡ་གི་ལུགས་སྲོལ་ཡོད་རེད། ལྷག་པར་དུ་ད་ང་རང་ཚོའི་གུ་རུ་རིན་པོ་ཆེ་གི་མཛད་པའི་ནང་ནས་གུ་རུ་མཚན་བརྒྱད་ཀྱི་སྐུ་འཆམ་འཁྲབ་སྲོལ་ལ་ནི་ཆ་བཞག་པ་ཡིན་ན། ད་ནི་ད་ལྟ་དུས་རབས་ཟེར་བར་དུས་རབས་བརྒྱད་པའི་ནང་ལ་བོད་ཀྱི་རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་པོས་ཀྱིས་ནི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་དེ་ནི་བོད་ལ་གདན་ཞུས་རྗེས་ནི་བསམ་ཡས་མི་འགྱུར་གཙུག་ལག་ཁང་ནི་བཞེངས་པའི་སྐབས་སུ་ནི་ཆོས་རྒྱལ་ཁྲི་སྲོང་ནི་ལྡེ་བཙན་བློན་འབངས་དང་བཅས་པའི་ནི་གུ་རུ་རིན་པོ་ཆེ་དེ་ལ་ནི་བསམ་ཡས་གཙུག་ལག་ཁང་བཞེངས་ཀྱི་ས་རྡུལ་གནང་བར་ནི་ད་མཛད་པར་གསོལ་བ་ཐེབས་པ་ནང་བཞིན་བྱས་ནས། འོ་དེའི་སྐབས་སུ་དེ་ནི་གླུ་དང་གར་གྱི་མཆོད་པ་དེ་དེ་ནས་མར་ཅིག་བྱུང་བ་ཅིག་དང་ཡོངས་སུ་གྲགས་པ་ནི་དབུ་བཙུགས་ཡས་ཀྱི་འགོ་དེ་དེ་ནས་བཙུགས་པ་རེད། དེ་ཡིན་དུས་སྐབས་སུ་ད་ལྟ་གུ་རུ་རིན་པོ་ཆེ་གི་ད་ལྟ་རྣམ་ཐར་12་དྲི་མ་མེད་པའི་ནི་རྒྱན་ལས་གསུངས་པ་ནང་བཞིན་དུ་བྱས་པ་ཡིན་ན། འདི་ན་མར་ནི་ག་ཟེར་བ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གུ་རུ་རིན་པོ་ཆེ་ལ་དེ་ནས་མར་ནི་ས་རྡུལ་གྱི་ཆེད་དུ་དེ་ནི་ཅིག་ད་མཛད་པ་གནང་རོགས་ཅེས་ཕར་ཞུས་དུས་ནི་གུ་རུ་རིན་པོ་ཆེ་གིས་དེ་ནས་གར་དང་གླུ་ཡི་རྩལ་དྲངས་པའི། དང་པོ་འཆམ་གོས་བཟུང་ནས་མཚམས་བཅུ་མཛད། རྡོ་རྗེ་རྩེ་གཅིག་བསྒྲུབས་ནས་ས་རྡུལ་ཉིད། རྡོ་རྗེ་རྩེ་གཉིས་བསྒྲུབས་ནས་ས་གླང་ཉིད། རྡོ་རྗེ་རྒྱ་གྲམ་ཁྲོད་ནས་ནི་བྱིན་རླབས་ཡིན་ལ་སོགས་པའི་སྒོ་ནས་ད་འཆམ་གྱི་ད་ས་རྡུལ་གྱི་རིམ་པའི་སྒོ་ནས་ནི་སྐུ་ལུས་ཀྱི་སྟངས་སྟབས་དང་ནི་ཕྱག་རྒྱ་གར་གྱི་ནི་སྟངས་སྟབས་ལ་སོགས་པའི་སྒོ་ནས་འདུག་བྱས་ནས་ནི་དང་པོ་ད་སྐུ་འཆམ་ཟེར་ན་མི་འདུག་འཆམ་གྱི་ཐོག་མར་སྲོལ་དེ་ནི་བསམ་ཡས་གཙུག་ལག་ཁང་བཞེངས་པའི་སྐབས་སུ་འདུག་སེ་བྱུང་བ་ཅིག་ཆགས་ཀྱི་ཡོད་རེད། དེ་ནས་བཟུང་སྟེ་ནི་ད་ལྟ་དེ་ནས་རིམ་པས་བྱས་ནས་ད་དུས་རབས་ནི་13་ཙམ་གྱི་ནང་ལོགས་ལ་དེ་ནི་ད་སྤྲུལ་པའི་གཏེར་སྟོན་ཆེན་པོ་ཟེར་བ་རེད། སྤྲུལ་པའི་གཏེར་སྟོན་ཆེན་པོ་ད་གཏེར་སྟོན་བརྒྱ་རྩ་ལ་སོགས་པའི་ཡོད་ནང་ནས་གཙོ་བོ་ད་ལྟ་གཏེར་སྟོན་གུ་རུ་ཆོས་ཀྱི་དབང་ཕྱུག་ཟེར་བ་རེད། གཏེར་སྟོན་གུ་རུ་ཆོས་ཀྱི་དབང་ཕྱུག་གིས་ཨ་ནི་ཁོང་གིས་ད་ག་ཟེར་བ་རེད། གཟིམ་ལམ་ཟེར་བ་རེད། ད་དག་པའི་སྣང་བ་ལ་ཁོ་རང་གིས་ཨ་ནི་ག་རེ་གསུངས་པ་རེད་ཟེར་ན། ཁོ་རང་ལ་ཡོད་པའི་ད་དབུ་ཞྭ་ཅིག་ཡོད་པ་དེ་རིམ་པས་རིམ་པས་ནི་རྒྱུག་ཆུ་ཟེར་བ་རེད། གཙང་ཆུ་ཅིག་གི་ནང་ལ་ཕར་ནི་ཆུ་ཁྱེར་བ་ནང་བཞིན་བྱས། དེ་ཡི་རྒྱུག་ཆུ་ཁྱེར་ཡོད་དུས་སྐབས་སུ་ཁོ་རང་གིས་ཨ་ནི་ཕྱག་གིས་ཕར་ནི་ཞྭ་མོ་དབུ་ཞྭ་དེ་ལ་ཕར་ཟིན་པ་འགྲོ་དུས་ལ་ཞྭ་མོ་ཡི་ཤུགས་ཀྱིས་ཆུ་ཡི་ཤུགས་ཀྱིས་ཕར་ནི་ཆུ་ཨ་ནི་ཆུ་ཚོགས་ལས་ཕ་རོལ་ཏུ་ནི་ཞྭ་མོ་ཡི་ཤུགས་ཀྱིས་ད་ཆུའི་ནང་ཕར་ཁྱེར་ཡོང་དུས་ག་ལ་ནི་སོ་སོ་ཡང་དེ་ཆུ་ཡི་ཕར་ཕྱོགས་ལ་ཕ་རོལ་ཏུ་སླེབས་པ་འདྲ་བོ་ཅིག་དག་སྣང་ཤར། དེ་ཡིན་དུས་ག་ལ་ཆུ་ཡི་ཕར་ཕྱོགས་སླེབས་ཡོང་དུས་ག་རིམ་པས་རིམ་པས་ཆུ་ཡི་ཕར་འགྲོ་ཡོང་དུས་ག་ལ་དེ་ལ་མར་ཨ་ནི་ག་ཟེར་དགོས་རེད། ད་ག་ཟེར་དགོས་རེད། ང་ཚོ་ཡིན་ན་ཆུའི་ཕར་ལོགས་འགྲོ་ཡོང་དུས་ག་མདོར་ན་ཨ་ནི་ད་སྲིན་པོའི་གླིང་འདྲ་བོ་དང་རིམ་པས་རིམ་པས་སྲིན་པོའི་གླིང་ཟེར་མཁན་དང་དེ་བཞིན་དུ་བྱས་ནས། དེ་ནས་ཟངས་མདོག་དཔལ་གྱི་རི་བོ་ལ་སོགས་པ་འདི་འདྲའི་བྱས་ཕར་ནི་ཁོ་རང་གི་དག་སྣང་ལ་འདུག་ཨ་ནི་ཕེབས་པའི་ཨ་ནི་ད་རྣམ་པ་ཅིག་སླེབས་བྱས། ཐ་མ་ཨ་ནི་ཟངས་མདོག་དཔལ་གྱི་རི་བོ་ལ་ཨ་ནི་འབྱོར་བ་དང་། དེ་བཞིན་དུ་བྱས་ནས་ཟངས་མདོག་དཔལ་གྱི་རི་བོ་དེ་ལ་ཨ་ནི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རྣམས་ཨ་ནི་ཞལ་གཟིགས། གཟིགས་པ་ཙམ་དུ་མ་ཟད་པར་དེ་ཨ་ནི་ཟངས་མདོག་དཔལ་གྱི་རི་བོ་ལ་དེ་ནི་གུ་རུ་རིན་པོ་ཆེ་གིས་ཨ་ནི་ད་ལྟ་ན་ང་རང་ཚོའི་ཚེས་10་ཡི་ཨ་ནི་སྐུ་འཆམ་གནང་ཡ་ཚོའི་འཆམ་གྱི་རིགས་ཚང་མ་ད་མདོར་ན་ཨ་ནི་ད་ལྟ་མཚམས་གཅོད་ཟེར་མཁན་དང་གཏུམ་རྔམ་ཟེར་མཁན་དང་ཚོགས་གླིང་ཟེར་ཁ་སོར་གིང་དང་ཚོགས་གླིང་ལ་སོགས་པ་འདི་འདྲའི་གི་གུ་རུ་མཚན་བརྒྱད་ཀྱི་ད་ལྟ་ཨ་ནི་འཆམ་སྐྱོན་ཡོན་ཅོག་འདི་ཆ་ཚང་པ་ཞིག་ད་ཕ་གི་ཨ་ནི་ཟངས་མདོག་དཔལ་གྱི་རི་བོ་དེ་ལ་འདུག་བྱས་ནས་ཁོ་རང་གིས་མཇལ། མཇལ་བ་ཙམ་དུ་མ་ཟད་པའི་གུ་རུ་རིན་པོ་ཆེ་གི་ཐ་མ་ཨ་ནི་ད་ལྟ་ག་སོགས་པ་རེད། གཏེར་སྟོན་གུ་རུ་ཆོས་ཀྱི་དབང་ཕྱུག་ལ་བོད་གངས་ཅན་གྱི་ལྗོངས་སུ་ཨ་ནི་ཁྱེད་རང་ཚོ་གི་འདུག་ཟེར་ནི་གུ་རུ་རིན་པོ་ཆེ་གི་མཛད་པ་དང་གུ་རུ་མཚན་བརྒྱད་དང་འབྲེལ་བ་དེ་འདྲ་ཅིག་བསྐྱོན་པ་ཡིན་ན། ཨ་ནི་དེ་ནས་ཅིག་ཨ་ནི་ག་སོགས་པ་རེད། རྐྱེན་ངན་བར་ཆད་ཞི་བ་ལ་སོགས་པ། དེ་ནད་མུག་མཚོན་གསུམ་ལ་སོགས་པ་ཞི་བར་བྱེད་པ་ལ་སོགས་པ། ཐ་ན་མཇལ་བ་ཙམ་གྱིས་ཨ་ནི་ད་ལྟ་ནད་ཞི་གདོན་ཞི་གདོན་བགེགས་བར་ཆད་ཐམས་ཅད་ཞི་བའི་གི་དེ་འདྲ་གི་ཨ་ནི་ད་ལྟ་ཕན་ཡོན་ཆེན་པོ་ཞིག་ཡོད་པ་ཁྱོད་རང་གིས་དེ་ནི་སྤྲེལ་ཟླ་ཡི་ཚེས་10་རྣམས་སུ་འདུག་བྱས་ནས་བྱས་པ་ཡིན་ན་ཨ་ནི་ད་ལྟ་ཕན་ཡོན་ཆེན་པོ་ཞིག་ཡོད་གསུངས་པ་ནང་བཞིན་དུ་བྱས་ནས། དེ་ནས་རིམ་གྱིས་རིམ་གྱིས་དེ་ནི་དེ་ལྟ་བུ་གུ་རུ་ཆོས་དབང་གི་དག་སྣང་ལ་བརྟེན་ནས་རིམ་པས་བཞིན་དུ་གངས་ཅན་བོད་ཀྱི་ལྗོངས་སུ་དེ་ནི་གུ་རུ་རིན་པོ་ཆེ་གི་དེ་ནི་གུ་རུ་མཚན་བརྒྱད་ཀྱི་འཆམ་དེ་འདུག་བྱས་ནས། ད་ཐོག་མར་གུ་རུ་རིན་པོ་ཆེ་རང་ཉིད་ཀྱིས་ཨ་ནི་ད་ཨ་ནི་སྲོལ་བཏོད་པ་ནས་བྱུང་སྟེ། ཨ་ནི་བར་དུ་ད་ལྟ་དུས་རབས་13་གྱི་སྐབས་སུ་ལབ་དགོས་རེད་བ། ད་དེའི་སྐབས་སུ་གུ་རུ་ཆོས་ཀྱི་དབང་ཕྱུག་ནས་བཟུང་སྟེ་རིམ་པས་བཞིན་དུ་ཨ་ནི་ཐོག་མར་དབུ་བརྙེས་བྱས། ཨ་ནི་གུ་རུ་ཨ་ནི་ད་ལྟ་གུ་རུ་ཆོས་དབང་གི་སྲོལ་བཏོད། དེའི་ཆེད་དུ་རིམ་པས་རིམ་གྱིས་སྤྲུལ་པའི་ཨ་ནི་གཏེར་སྟོན་ཨ་ནི་རཏྣ་གླིང་པ་ལ་སོགས་པ་དེ་དག་རྣམས་ཀྱིས་ཀྱང་ད་ཨ་ནི་ག་སོར་སྔར་ལས་ཨ་ནི་རྒྱས་པར་དེ་ཆས་དང་གོས་དང་རྒྱན་ཆ་ལ་སོགས་པ་རིམ་གྱིས་རིམ་གྱིས་རིམ་གྱིས་འདུག་བྱས་ནས་ཨ་ནི་ཁྱབ་སྤེལ་བྱུང་བ་ལ་བརྟེན་ནས་རིམ་པ་བཞིན་དུ་གངས་ཅན་བོད་ཀྱི་ཨ་ནི་ཡུལ་ལུང་གཙོ་བྱས་པའི་དེ་ནི་ཧི་མ་ལ་ཡའི་རིགས་དང་དེ་བཞིན་དུ་ད་ལྟའི་དུས་སུ་ལ་དེ་ནི་ཨ་ནི་འབྲུག་དང་བལ་ཡུལ་དང་ད་རྒྱ་གར་ལ་སོགས་པ་ང་རང་ཚོ་ཐེག་པ་ཆེན་པོའི་གི་ཆོས་ཉམས་ལེན་བྱེད་མཁན་ཕལ་ཆེར་གྱིས་འདུག་བྱས་ནས་ཨ་ནི་འཆམ་ཟེར་ན་མི་འདུག་ད་ལྷག་པར་དུ་གུ་རུ་མཚན་བརྒྱད་ཀྱི་སྐུ་འཆམ་དེ་འདུག་འཁྲབ་པའི་སྲོལ་འདི་འདུག་བྱས་ནས་བྱུང་བ་ཅིག་ཆགས་ཀྱི་རེད། དེ་ལྟ་བུ་གུ་རུ་མཚན་བརྒྱད་ཀྱི་འཆམ་ལ་མཚོན་པ་ཡིན་ན། ད་མདོར་ན་གཙོ་བོ་གངས་ཅན་བོད་ཀྱི་ད་ལྗོངས་སུ་ང་རང་ཚོའི་ཨ་ནི་བོད་བརྒྱུད་ད་ནང་བསྟན་ཟེར་ན་མི་འདུག་ཨ་ནི་ད་ས་སྐྱ་བཀའ་བརྒྱུད་ཨ་ནི་རྙིང་མ་ཟེར་ན་ད་ཆོས་ལུགས་བཞི་ལ་མཚོན་པ་ཡིན་ན་ཡང་། ད་གཙོ་བོ་དེ་ད་ལྟ་སྔ་འགྱུར་རྙིང་མ་པ་དང་དེ་ནི་བཀའ་བརྒྱུད་ཀྱི་ཕྱོགས་རྣམས་སུ་འདུག་བྱས་ནས་ཨ་ནི་གུ་རུ་མཚན་བརྒྱད་ཀྱི་འཆམ་དེ་གནང་སྲོལ་ཡོད་པ་རེད། དེ་བཞིན་དུ་ས་སྐྱའི་ཕྱོགས་ལ་མཚོན་པ་ཡིན་ན་ད་ཨ་ནི་ག་སོགས་རེད། ད་ས་སྐྱ་གི་གཙོ་བོ་ཁོ་རང་ཚོའི་གི་ཨ་ནི་སྔ་འགྱུར་རྙིང་མ་དང་གསར་མ་གཉིས་ནས་བརྒྱུད་པའི་ཡི་དམ་ད་ཕུར་པ་སོགས་ར། ཡི་དམ་ཕུར་པ་དང་ཨ་ནི་སྲུང་མ་ཨ་ནི་ད་ལྟ་ག་སོགས་རེད། ད་ཨ་ནི་ཀྱེ་རྡོར་དང་དེ་བཞིན་དུ་སྲུང་མ་དེ་ནི་རྡོ་རྗེ་གུར་སོགས་ར། ཨ་ནི་གུར་མགོན། འོ་འདི་གི་གར་འཆམ་མ་གཏོགས་ཡང་དམིགས་བསལ་གྱི་ང་རང་ཚོ་གུ་རུ་མཚན་བརྒྱད་ཀྱི་འཆམ་འཁྲབ་པའི་སྲོལ་དེ་ཡོད་མ་རེད། དེ་བཞིན་དུ་བྱས་ནས་རི་བོ་དགེ་ལུགས་པ་ལ་མཚོན་པ་ཡིན་ན་ཡང་དགེ་ལུགས་པ་ཁོ་རང་ཚོ་དམིགས་བསལ་གྱི་ཐུན་མིན་གྱི་བསྟན་སྲུང་དམ་ཅན་ཆོས་རྒྱལ་དང་ད་ག་ནང་བཞིན་གྱི་དཔལ་ལྡན་ལྷ་མོ་ཨ་ནི་ད་ལྟ་མགོན་པོ་ཕྱག་དྲུག་ལ་སོགས་པའི་སྲུང་མ་རྣམས་དང་འབྲེལ་བའི་ཨ་ནི་ཡང་འཆམ་འཁྲབ་པ་ལས་དམིགས་བསལ་གྱི་གུ་རུ་རིན་པོ་ཆེ་མཚན་བརྒྱད་དེ་འཁྲབ་པའི་སྲོལ་དེ་དེ་ཙམ་ཡོད་ས་མ་རེད། ད་མདོར་ན་ཨ་ནི་ད་ལྟ་སྔ་འགྱུར་རྙིང་མ་པ་དང་ཨ་ནི་ད་བཀའ་བརྒྱུད་པའི་ཕྱོགས་གཉིས་ལ་ད་གཙོ་བོ་ཨ་ནི་གུ་རུ་མཚན་བརྒྱད་ཀྱི་འཆམ་དེ་ད་གཙོ་བོ་ད་ལྟ་ང་རང་གུ་རུ་རིན་པོ་ཆེ་གི་དུས་ཆེན་ཨ་ནི་ཡར་ངོའི་ཚེས་10་འོ་དེ་དང་སྟབས་བསྟུན་ནས་ཨ་ནི་འཁྲབ་པའི་སྲོལ་དེ་འདུག་བྱས་ནས་ཡོད་པ་རེད་ཤག་ལྷག་པར་དུ་ད་འདི་འདྲའི་གི་ཨ་ནི་འཆམ་ཨ་ནི་ད་འཁྲབ་མཁན་རེད། འཆམ་མཇལ་མཁན་ཡིན་ན་རེད། འདི་འདྲའི་གཉིས་ལ་མཚོན་པ་ཡིན་ན་ད་འཆམ་འཁྲབ་མཁན་གྱི་ངོས་ནས་ཡིན་ན་ད་ཅིག་ང་རང་ཚོ་འབག་དང་ལུས་ལ་ཨ་ནི་ད་ལྟ་འཆམ་གོས་གྱོན་པ་ཙམ་གྱིས་མི་འགྲིག་པ། མདོར་ན་ད་ལྟ་བའི་ཆ་ནས་ཆ་བཞག་པ་ཡིན་ན་ཡང་དེ་ནི་ལྟ་བ་ཆོས་ཉིད་ཀྱི་དོན་ཡང་དག་པར་རྟོགས་པ་ཡིན་ན་རབ་སྟེ། དེ་མ་རྟོགས་པ་ན་ལྟ་བའི་ཆོས་ཉིད་ཀྱི་དོན་དེ་ལ་འོལ་སྤྱི་ཙམ་གྱིས་རྟོགས་པའི་སྒོ་ནས་མདོར་ན་དེ་ནི་ཨ་ནི་བྱང་ཆུབ་སེམས་ཀྱི་རྒྱུད་ལ་བྱིན་ཡི་དམ་ལྷ་ཡི་ཨ་ནི་ད་ཨ་ནི་བསྐྱེད་རིམ་གྱི་ཨ་ནི་དོན་ལ་ཨ་ནི་མོས་སྒོམ་ཙམ་གྱི་སྒོ་ནས་ད་མདོར་ན་ཨ་ནི་ཁོ་རང་འཆམ་ག་རེ་འཁྲབ་ཀྱི་ཡོད་ན་དེ་གི་དོན་དེ་བྱང་ཞིང་ཆུབ་པ་ཅིག་འདི་འདྲ་ཅིག་བྱུང་བ་ཡིན་ན་ཡང་ཨ་ནི་འཆམ་འཁྲབ་པ་ལ་ཨ་ནི་འགྲིག་པ་དང་། དེ་བཞིན་དུ་བྱས་ནས་ཨ་ནི་ད་ག་སོགས་རེད། འཆམ་གཟིགས་མཁན་གྱི་ངོས་ནས་ཆ་བཞག་པ་ཡིན་ན་ཡང་དེ་དག་ཐམས་ཅད་ང་རང་ཚོ་ཟློས་གར་འདྲ་བོ་ཅིག་ཨ་ནི་འདི་འདྲས་ཀྱི་འཁྲབ་མཁན་ལྟ་བུ་ཅིག་ལ་ཨ་ནི་མ་ཡིན་པ། མདོར་ན་ཅིག་གི་དེའི་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་འཆམ་དེ་ཨ་ནི་གཟིགས་པ་ཙམ་གྱིས་མཇལ་བ་ཙམ་གྱིས་ཀྱང་ནད་ཞི་བ་གདོན་ཞི་བ་རྐྱེན་ངན་བར་ཆད་ཞི་བ་ལ་སོགས་པ།